ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་ལ་ཡང་རྒྱ་གར་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་པ་དང་གནས་མཇལ་བ་སོགས་ལ་ཡང་དེ་རིང་སྤྱི་ཟླ་11་ཚེས་24་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐོར་སྐྱོད་འགྲེམས་སྟོན་ལམ་ནས་བོད་རྒྱའི་ཞུ་གཏུག་གི་ལས་འགུལ་ཞིག་དབུ་འཛུགས་གནང་སོང་། བོད་དོན་ཞུ་གཏུག་ལས་འགུལ་སྤེལ་དགོས་པའི་གནད་འགག་སྐོར་ལ་ཡང་ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ལ་ཡང་བཅར་འདྲི་ཞུ་གི་ཡིན། ད་ཧི་མ་ཅལ་མངའ་སྡེའི་ནང་ལོགས་ན་ད་ང་ཚོ་རྡ་རམ་ས་ལ་འདི་ལ་ཨ་ནི་གཅིག་ཡུལ་སྐོར་སྤྲོ་འཆམ་པ་དང་ཨ་ནི་དད་ལྡན་ཆོས་ཞུ་བ་ཡོད་རེད་བ། ད་འདི་མང་ཤོས་འདྲ་བོ་ཆགས་བསྡད་འདུག་ད་དེ་འདྲའི་འདྲ་བོ་ཅིག་ཡིན་དུས་ང་ཚོ་གཅིག་གི་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་གི་ངོས་ནས་ཁོང་ཚོ་ལ་གཅིག་གི་དེ་ལ་ཡུལ་སྐོར་སྤྲོ་འཆམ་པ་གི་ངོ་བོ་གཅིག་པུ་ཙམ་མེད་པ་བྱས་ཨ་ནི་ང་ཚོ་བོད་དོན་སྐོར་ག་འདྲས་ང་ཚོ་ཞུ་གཏུག་བྱེད་ཀྱི་ཡིན་པས་ལབ་འདི་གལ་ཆེ་ཤོས་ཆགས་བསྡད་འདུག་ར། ཨ་ནི་ད་ལྟ་སྐབས་སུ་བབ་པ་ཡིན་པ་ན་ང་ཚོ་འཕགས་བོད་ཀྱི་གནའ་རབས་དང་དེང་དུས་ཀྱི་འབྲེལ་བ་འདི་གི་ང་ཚོ་གཅིག་གི་བརྗོད་གཞི་བླངས་བྱས་ར། ཨ་ནི་གཅིག་ང་ཚོ་ད་ལྟ་ད་གཅིག་གི་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལ་བོད་པ་དང་ཨ་ནི་གཅིག་གི་རྒྱ་གར་བར་གྱི་དམ་ཟབ་ཀྱི་ཆོས་ཀྱི་འབྲེལ་བ་དང་ཨ་ནི་གཅིག་རིག་གཞུང་གི་འབྲེལ་བ་དང་ཨ་ནི་གཅིག་སླད་ཕྱིན་ཆད་ང་རང་ཚོ་གཅིག་ག་ཞུ་དགོས་རེད། གཅིག་ཕན་གཅིག་གྲོགས་བྱེད་ཆེད་འཛམ་གླིང་གི་ཞི་བདེའི་ཐོག་ལ་ག་འདྲས་ང་ཚོ་གིས་མདུན་སྤོས་བྱེད་ཐུབ་ཀྱི་རེད། དེ་འདྲས་གཅིག་ང་ཚོ་གིས་འགྲེམས་སྟོན་ཞུས་ཡོད། སོང་ཙང་གོང་དུ་སྟོབས་ཆེན་ལགས་ཀྱིས་གསུངས་པ་ནང་བཞིན་ད་རེས་ཀྱི་འགྲེམས་སྟོན་འདིའི་ཐོག་ལ་ཡང་གཙོ་བོ་འཕགས་བོད་གཉིས་ཀྱི་འབྲེལ་ལམ་དང་ད་ག་ནང་བཞིན་བོད་ཀྱི་རྒྱལ་རབས་ལོ་རྒྱུས་དམིགས་བསལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ཐོག་ལ་ཡང་འདུག་སེ་གོ་རྟོགས་ལས་འགུལ་ཅིག་སྤེལ་ཡ་རེད་ཤག་སོང་ཙང་ངས་ཡུལ་སྐོར་བ་ཁག་ཅིག་ལ་ཡང་ད་ལྟའི་གི་ལས་འགུལ་འདི་དང་འབྲེལ་བའི་སྐོར་ལ་ཡང་བཅར་འདྲི་ཞུ་གི་ཡིན། This was a lot of new information for us. So understanding, we've always heard about the conflict. རྩ་བའི་བོད་པའི་འཐབ་རྩོད་དང་ལས་འགུལ་ལ་དེ་སྔ་ནས་རྒྱུས་མངའ་ཕྲན་བུ་ཡོད་ཀྱང་། དམིགས་བསལ་ད་རེས་ཀྱི་འགྲེམས་སྟོན་འདིའི་ཐོག་ནས་གནས་ཚུལ་མང་པོ་ཞིག་རྒྱུས་ལོན་བྱུང་ཡོད་པ་དང་། འགྲེམས་སྟོན་འདིའི་ཐོག་ནས་བོད་ཀྱི་གནས་བབ་དང་འཕགས་བོད་ཀྱི་ལོ་རྒྱུས་སོགས་ལ་ཡང་རྒྱུས་མངའ་གང་འཚམ་བྱུང་ཡོད་པ། མ་ཚད་ད་རེས་ཀྱི་འགྲེམས་སྟོན་འདི་བརྒྱུད་ནས་བོད་བརྒྱུད་ནང་བསྟན་ལ་རྒྱུས་མངའ་མང་ཙམ་བྱེད་རྒྱུའི་འདུན་པ་དེ་བས་ཇེ་ཆེར་ཕྱིན་ཡོད་པ་གསུངས་གནང་སོང་ལ། From this exhibition, of course, I knew རྩ་བའི་ཁོ་མོ་རང་ཉིད་ནང་པའི་ཆོས་ལ་རྒྱུས་མངའ་ཡག་པོ་ཡོད་མཁན་ཞིག་ཡིན་པས། ད་རེས་ཀྱི་འགྲེམས་སྟོན་ལ་བསྔགས་བརྗོད་དང་རྒྱ་གར་ནས་བྱུང་བའི་ནང་བསྟན་བོད་དུ་དར་བའི་ལོ་རྒྱུས་འགྲེམས་སྟོན་འདིས་ཁོ་མོར་བག་ཆགས་ཟབ་མོ་བྱུང་བ། དེ་བཞིན་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ལ་བཀའ་དྲིན་ཆེན་པོ་ཡིན་པ་སོགས་དང་། And this exhibition, I'm surprised to see first time because I went to the Tibetan Museum, but I didn't see this exhibition. ད་རེས་ཀྱི་འགྲེམས་སྟོན་འདི་ནི་ཁོང་ལ་དམིགས་བསལ་ཞིག་བྱུང་བ་དང་། བྱེ་བྲག་ཏུ་བོད་བརྒྱུད་ནང་བསྟན་རྒྱ་གར་ནས་དར་བའི་འཕགས་བོད་གཉིས་ཀྱི་འབྲེལ་བ་དེ་དམིགས་བསལ་བ་ཞིག་ཡིན་པ། དེ་བཞིན་༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་དྲིན་ལས་ད་ལྟའི་ཆར་བོད་པའི་ཆོས་ཡུ་རོབ་ཁུལ་དུའང་དར་ཞིང་རྒྱས་པ་ཞིག་བྱུང་ཡོད་པ་དེ་ནི་མགོན་པོ་མཆོག་གི་བཀའ་དྲིན་ཡིན་པ་སོགས་བརྗོད་གནང་སོང་། གཞི་རྩའི་ད་རེས་ཀྱི་སྐོར་སྐྱོད་འགྲེམས་སྟོན་ལམ་ནས་བོད་དོན་ཞུ་གཏུག་ལས་འགུལ་དེ་བཞིན་དེ་རིང་ནས་བདུན་ཕྲག་གཅིག་རིང་སྤེལ་གནང་རྒྱུ་རེད་ཤག་བཞུགས་སྒར་རྡ་རམ་ས་ལ་ནས་ཨ་སྒྲ་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།